སྤྱོད་ལམ་གྱི་ཐོག་ནས་ཡིན་ནའི་ལས་ཏན་ཏན་ད་ཁོ་ཕ་གི་ཅིག་ཕན་པའི་ཆ་དང་ཡང་ཁྱེད་རང་གི་སྤྱོད་ལམ་ཁ་ཤས་ཅིག་གིས་ཡིན་ན་མིག་ལ་ཡ་གནོད་འགྲོ་བ་དེ་འདྲ་ཡོང་སྲིད་ཀྱི་རེད་པ་ལགས། རེད་ལགས། དེ་འདྲ་ཡིན་དུས་དང་ཐོག་ཨེམ་ཆི་ལགས་ཀྱིས་ཡིན་ན་ང་ཚོ་ཡ་མིག་ལ་ཕན་པའི་སྤྱོད་ལམ་བསྟེན་ཚུལ་སྐོར་ཅིག་ངོ་སྤྲོད་གནང་རོགས་གནང་། ལགས་སེ། ད་ཡང་འདི་ང་རང་ཚོ་ད་སྤྱིར་བཏང་བྱས་སོང་ན་ཅིག་གི་མ་ཤེས་ཡོང་དུས་ཙམ་པ་དཔལ་ལྡན་རྒྱུད་བཞི་དང་ད་ཁ་བྲལ་ཐབས་མེད་པ་དེ་འདྲ་ཅིག་ཆགས་ཡོང་གི་རེད་ལགས། ལགས་སོ། ཡིན་དུས་ཙམ་པ་ཡ་དེ་ད་དཔལ་ལྡན་རྒྱུད་བཞི་ནང་ལོགས་ལ་ག་འདྲས་གསུངས་པ་རེད་ཟེར་ན། རྐང་འཁྲུ་འབྲི་མར་ཕག་ཚིལ་གོ་སྙོད་བྱུག་ཟེར་འདུག་གསུངས་བཞག་ཡོད་རེད། ད་ག་ནང་བཞིན་པའི་རྒྱུད་ཆུང་བདུད་རྩི་སྙིང་པོ་ཟེར་བྱས་རྗེས་འདིའི་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། རྐང་པ་གཉིས་ཀྱི་འོག་ན་རྩ་སྦོམ་པ། གཉིས་ནད་དེ་ཡིས་མང་དུ་ཁྱབ། ལྡེ་གུས་བྱུག་དང་དྲིལ་བ་ལ་སོགས་པ། རྐང་པར་བྱས་ན་མིག་ཏུ་འགྲོ་བར་འགྱུར། དྲི་མ་ཚ་དང་གནས་ས་ལ་སོགས་པ། དེ་ནུས་གྱུར་ན་མིག་ལ་གནོད་པར་འགྱུར་ཞེས་བྱས། ཨ་ནི་ང་རང་ཚོ་དུས་རྒྱུན་དུ་ནས་ད་རྐང་པ་ཡང་སེ་ཡང་སེ་བཀྲུ་ཡ་རེད་པ་ལགས། རྐང་པ་ཡང་སེ་ཡང་སེ་བཀྲུས། ཨ་ནི་བཀྲུས་ཚར་སོང་ནས་ཨ་ནི་འབྲི་མར་དེ་འདྲ་ཡོད་རེད་པ། ད་ང་རང་ཚོ་གི་འབྲིའི་མར་དེ་ཚོ། འོ་རེད་པ་ལགས། དེ་ག་ད་ག་ནང་བཞིན་པའི་ང་རང་ཚོ་གི་ད་ཕག་ཚིལ་དེ་འདྲས། ཨ་ནི་གོ་སྙོད་ད་འོ་ད་དེ་ཚོ་མཉམ་པོ་སྦྱར་བྱས་ཨ་ནི་བྱུག་བྱས་ཡག་ཤོས་བྱུང་ན་མེ་དང་ད་ཉི་མ་དེ་འདྲས་ལ་ཡ་དེ་གང་ལ་གང་འཚམ་ཅིག་སྲོ་བྱས་བྱས་ཨ་ནི་དེ་འདྲས་བྱས་བྱས་རྒྱུན་མཐུད་ཐུབ་སོང་ན་ཨ་ནི་མིག་དེ་ཡ་དེ་བདེ་སྲུང་བྱས་ཡ་ལ་ཡ་དེ་ཕན་ཐོགས་གང་ལ་གང་འཚམ་ཅིག་ཡོད་བསྡད་པ་དེ་འདྲས་ཅིག་རེད་ལགས། ལགས་སེ། ཨ་ནི་ད་ལགས་སེ། གཞན་ང་རང་ཚོ་དཔལ་ལྡན་རྒྱུད་བཞི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་སོང་ན། མིག་གི་མན་ངག་ཆུ་ཡི་ནན་ཏན་གྱིས་ཞེས་བྱས། ད་མིག་ཟེར་དེ་མེ་ཡི་རང་བཞིན་ཚ་བ་ཡིན་དུས་ཙམ་པ་ཡ་དེ་ཨ་ནི་ཞོགས་པས་ད་ཡར་ལངས་ཡོང་དགོང་དག་དེ་ཚོ་བཀྲུ་གི་རེད་པ་ལགས། ལགས་རེད། བཀྲུ་དུས་ཙམ་པ་ཡ་དེ་ཆུ་གྲང་མོ་དེ་འདྲས་ཀྱི་མིག་ལ་ཡ་དེ་མིག་གཡས་གཡོན་གཉིས་ཆ་ལོགས་ལ་ཡ་དེ་ཆུ་ལྕག་ལན་10་ནས་15འི་བར་ལ་ཡ་དེ་ཅིག་བརྒྱབ་ཡོང་དུས་ཙམ་པ་ཡང་ལགས་སེ་ལགས་སེ། མིག་གི་ནང་ལོགས་ཀྱི་ད་ཅིག་གི་ཚ་བའི་རང་བཞིན་དེ་ཚོ་ག་ལེར་མར་འཇོམས་ཡོང་དུས་ཙམ་པ་ཡ་དེ་ཡང་དེ་ཡས་གང་ལ་གང་འཚམ་གྱི་བདེ་སྲུང་གི་ནུས་པ་ཅིག་ཐོན་ཐུབ་ཀྱི་ཡོད་རེད་ལགས། ལགས་སོ་ལགས་སེ་ལགས་སེ། ལགས། ད་གཙོ་བོ་དེ་ང་རང་ཚོ་གཙང་སྦྲ་འཕྲོད་བསྟེན་ཡག་པོ་གནང་དགོས་དེ་གལ་ཆེན་པོ་ཞེ་དྲག་རེད་འདུག་ཨ། རེད་པ་ལགས། རེད་ལགས། ལྷག་པར་དུ་ང་རང་ཚོའི་ཞབས་བསིལ་ཡག་གི་གོམས་གཤིས་མེད་པའི་གྲོགས་པོ་ཅིག་ངོས་ནས་ཆ་བཞག་པ་ཡིན་ན་ཡང་ཁྱེད་རང་ཅན་ལ་ཡ་ཡིན་ན་ཏན་ཏན་ང་རང་ཚོ་ཕ་གི་ཅིག་ཞོར་སྐྱོན་ཡོང་སྲིད་རེད་པ་ལགས། རེད་རེད་རེད། ལགས་སེ་ཨེམ་ཆི་ལགས། བྱས་ན་ང་རང་ཚོ་ཡང་མིག་ལ་ཡ་སྐྱེས་པའི་སྤྱོད་ལམ་སྤང་ཚུལ་སྐོར་ལ་ག་འདྲས་ཡིན་ན་ང་ཚོ་ངོ་སྤྲོད་ཞིག་གནང་དང་ལགས། ལགས་སེ། ད་མིག་ནད་སྐྱེ་ཡ་ཅིག་གི་སྤྱོད་ལམ་གྱི་སྤང་ཚུལ་དེ་ཚོ་སྐོར་ལ་ཡ་དེ་ཡང་དཔལ་ལྡན་རྒྱུད་བཞི་ནང་ལོགས་ག་འདྲས་གསུངས་པ་རེད་ཟེར་ན། སྤྱོད་ལམ་དྲག་ཤུལ་མི་ཏིག་ཁུར་བ་དང་། དུ་བ་སེར་པོ་ཁ་བ་ཚོང་ལ་སོགས། རྐྱེན་གྱིས་ཕོག་པའི་མིག་ནད་སྐྱེད་པར་བྱེད་ཟེར་བྱས་བྱས་ཅིག་གསུངས་ཡོད་རེད། ད་ད་ག་ནང་བཞིན་པའི་ཡང་འདི་ནང་ལོགས་ག་འདྲས་གསུངས་པ་རེད་ཟེར་ན། རྐང་རྗེན་མི་བྱ་གནོད་པའི་ཟས་སྤྱོད་བསྲུང་ཞེས་བྱས། ཨ་ནི་དུས་རྒྱུན་དུ་ནས་ད་ང་རང་ཚོ་འཚོ་བའི་ཁྲོད་ལ་ཡ་དེ་དྲག་ཤུལ་གྱི་ལས་མ་བྱེད་པ། ད་དྲག་ཤུལ་ལས་ཟེར་དུས་ཙམ་པ་ཡ་དེ་ཚེ་ལས་འདས་པའི་གི་ད་སྤྱོད་ལམ་གྱི་འདྲ་དཔེ་བྱས་ན་སྦ་ཁ་ཤུགས་ཆེན་པོ་འཐེན་ཡ་ལ་སོགས་པ། དེ་ནས་སོ་སོ་གི་ཅ་ལག་ཁུར་མ་ཐུབ་ཡ་དེ་འདྲས་ཡ་བཀྱག་ཡ་རེད་པ་ལགས། ད་དེ་ཚོ་བཀྱག་ཡོང་དུས་ཙམ་པ་ཡ་དེ་ཁོ་ག་རེ་ཟེར་ན་ཁྲག་རྩ་དེ་ཚོ་ནང་ལོགས་ལ་ཁྲག་རྒྱང་ཡོང་བྱས་དེ་ནས་མིག་གི་དེ་ཚོ་ལ་ད་མ་བདེ་བ་ཆགས་ཡོང་གི་ཡོད་རེད་པ་ལགས། ད་ད་ག་ནང་བཞིན་པའི་འདི་ང་རང་ཚོ་གི་འདི་དུ་བ་དེ་འདྲའི་ནང་ལོགས་ལ་རྒྱུན་རིང་པོ་བསྡད་ཡ། དེ་ནས་རླུང་དེ་འདྲའི་བརྒྱབ་ཡོང་དུས་ཙམ་པ་རླུང་སེར་པོ་དེ་ཚོ་གི་ཁྲོད་ལ་རྒྱུན་རིང་པོ་བསྡད་ཡ། དེ་ནས་གངས་དེ་འདྲའི་བབས་ཀྱི་རེད་པ་ལགས། གངས་དེ་འདྲའི་བབས་ཡོང་དུས་ཙམ་པ་ཡ་དེ་ཡང་གངས་ཀྱི་དུ་བ་མིག་ཤེལ་མ་བརྒྱབ་པ་བྱས་བྱས་དེ་དྲག་པ་དེ་ཚོས་འོ་ད་དེ་འདྲས་བྱེད་རྒྱུ་མེད་པ་དེ་འདྲས་ཞིག་བསྟན་བཞག་ཡོད་རེད་ལགས། ལགས་སེ་ལགས་སེ། ད་དེ་བཞིན་གྱི་ད་ང་རང་ཚོ་གི་ནམ་རྒྱུན་ནས་ད་འཚོ་བའི་ཁྲོད་ལ་ཡ་དེ་ག་རེ་ཟེར་ན་ཡི་གེ་འབྲི་ཀློག་གི་གོམས་གཤིས་རེད་པ་ལགས། ད་ཁ་ཤས་ཀྱིས་དེབ་ལྟ་དུས་ཙམ་པ་ཐག་ཉེ་པོ་ཞེ་པོ་ཅིག་བལྟས་བསྡད་ཀྱི་རེད་པ། ད་ཁ་ཤས་ཀྱིས་མཐོང་ལམ་མ་མཐོང་ཅིག་རྒྱང་རིང་པོ་ཞེ་པོ་ཞིག་ལྟ་གི་རེད་པ་ལགས། ལགས། ཡིན་དུས་ཙམ་པ་ཡ་ད་དེ་ཡིན་གཅིག་གི་ཚད་རན་པོ་ཅིག་བལྟས་ཡ་རེད་པ་ལགས། ལགས་སེ། ད་དེ་བཞིན་གྱི་ད་ལྟ་མིག་གི་འཕྲོད་བསྟེན་དེ་ཚོ་ད་མིག་གཙང་སྦྲ་བྱ་ཡ་དེ་གལ་ཆེན་པོ་ཞེ་པོ་རེད་ལགས། ཡིན་གཅིག་མིན་གཅིག་གི་ཞོ་དར་རིགས་ཤིག་གདོང་དེ་ཚོ་ཕར་བཀྲུས། མིག་དེ་ཚོ་ཕར་གཙང་མ་ཞིག་བཀྲུས། འོ་ད་དེ་འདྲས་བྱ་ཡ་དེ་གལ་ཆེན་པོ་རེད། དེ་བཞིན་ད་ང་རང་ཚོ་ད་གྲོང་ཁྱེར་ནང་ལོགས་ཡིན་དུས་ཙམ་པ་ཡ་དེ་ཁང་པ་མཐོན་པོ་དེ་ཚོ་མང་པོ་ཡོད་རེད་པ། རེད། ཡིན་དུས་ཙམ་པ་ད་ཅིག་གི་ངལ་གསོའི་དུས་ཚོད་ལ་ཡ་དེ་ད་ནང་མི་དེ་ཚོ་ཡ་ཕྱི་ལོགས་ལ་ཕྱིན་བྱས་ཕྱི་རོལ་གྱི་ད་བྱེད་སྒོ་དེ་འདྲས་ལ་ཡ་དེ་ཞུགས་བྱས་ཕར་མིག་དེ་ཚོ་རྒྱང་རིང་པོ་དེ་ཚོ་ལ་ལྟ་ཡག་གི་ད་ཡང་གོམས་གཤིས་དེ་འདྲས་སྦྱོང་བརྡར་བྱེད་ཡ། འོ་ད་ནང་བཞིན་ཡང་ནམ་རྒྱུན་ང་རང་ཚོ་ཁ་པར་ལྟ་དུས་ཡིན་ན་འདྲ། དེབ་དང་དེ་འདྲ་ལྟ་དུས་ཡིན་ན་འདྲ། ཡི་གེ་འབྲི་དུས་ག་རེ་ཡིན་ནའི་ལས་གཅིག་གི་དཀར་ཆ་དང་ལྡན་པའི་གི་ཁོར་ཡུག་ནང་ལོགས་ལ་ཡ་དེ་ད་ང་རང་ཚོ་གི་དཀར་ཆ་ཡོད་རྒྱུ་གི་ད་ཁོར་ཡུག་དེ་འདྲས་ཅིག་ནང་ལྟ་དགོས་ཀྱི་རེད། ལགས་སེ། ཡིན་དུས་ཙམ་པ་ད་ནག་ཁུང་དེ་ཚོ་ནང་བལྟས་སོང་ན་ནི་དེ་ནི་མིག་གི་ནི་ཡང་ན་ཚ་གཞན་པ་དེ་འདྲས་སྐྱེ་ཡོང་གི་རེད་ལགས། ཨ་ནི་དེ་བཞིན་ད་དེང་སང་མང་པོ་ཅིག་ཁ་པར་ཡིན་ན་འདྲ་གློག་ཀླད་ཡིན་ན་མང་པོ་ཡོད་རེད་པ་ལགས། ལགས་རེད། ཡིན་དུས་ཙམ་པ་ད་གང་ལ་གང་འཚམ་གྱི་ད་དེ་འདྲས་ཅིག་བེད་སྤྱོད་བཏང་པས་མ་གཏོགས་པའི་ཚད་ལས་ཀྱི་ཐལ་དྲགས་པ་དེ་འདྲས་ཅིག་བཏང་རྒྱུ་མེད་པ་རེད། ལགས་སེ། ཨ་ནི་ལགས་སེ། དེ་ནི་གི་ད། 抖音。